ཆབ་སྲིད་དང་ང་ལོ། ངའི་དམག་དཔོན་ས་མོ་བ་ན་ཡེ་དི་ཡ་སི་ཨ་ཙི་དེ་ན་ཨ་ཙི་གུ་ན་སེ་ལབ་རུ་ཆེ་གི་གུ་མ་ཐུ་གུ་ཨ་ག་ཆི་གུ་ནི་ཏེ། བཟང་ད་པེ་རི་གི་ཆེ་ཚེ་ཆེ་ཡ་སི་གངས་རི་རྒྱབ་ལུ་ཁྱེད་ཆ་གསུམ་གི་མཐའ་འཁོར་ན་ལུ་ཚེ་ལུ་རྟག་པ་མི་འཛམ་གླིང་པང་ན། ག་ཟུམ་བསྟན་ས་མཐོ་དམན་ཆེ་གི་པང་ན། ད་རི་ཆབ་གི་བང་རུ་ཆེ་རང་ངེ་གི་སེམས་ཁ་ཆེ་ངེ་གི་ཐ་མ་ར་ཡི་ངེ་ཏོ་ཚ། མ་ཆབ་སྲིད་དང་ང་ལོ་ངའི་མ། མ་ཆབ་སྲིད་དང་ང་ལོ་ངའི་དམག་དཔོན་ས་མོ་བ་ན་ཡེ་དི་ཡ་སི་ཨ་ཙི་དེ་ན་ཨ་ཙི་གུ་ན་སེ་ལབ་རུ་ཆེ་གི་གུ་མ་ཐུ་གུ་ཨ་ག་ཆི་གུ་ནི་ཏེ། བཟང་ད་པེ་རི་གི་ཆེ་ཚེ་ཆེ་ཡ་སི་གངས་རི་རྒྱབ་ལུ་ཁྱེད་ཆ་གསུམ་གི་མཐའ་འཁོར་ན་ལུ་ཚེ་ལུ་རྟག་པ་མི་འཛམ་གླིང་པང་ན། ག་ཟུམ་བསྟན་ས་མཐོ་དམན་ཆེ་གི་པང་ན། ད་རི་ཆབ་གི་བང་རུ་ཆེ་རང་ངེ་གི་སེམས་ཁ་ཆེ་ངེ་གི་ཐ་མ་ར་ཡི་ངེ་ཏོ་ཚ།